ལགས་སོ། འདི་གུས་པའི་འཇམ་དབྱངས་བསྟན་འཛིན་ཡིན། བྱང་ཨ་རི་ལ་བསྡད་ཀྱི་ཡོད། དེ་རིང་ཡང་དོན་དག་གསུམ་གྱི་ཐོག་ལ་ཡང་ཅིག་མ་ཞུ་ན་མ་འགྲིག་པ་ཚོར་སྟངས་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་དེ་རིང་འདི་ས་ག་ཟླ་བ་གི་ཚེས་པ་10་ཡིན་དུས། བོད་མི་སྐྱེ་བོ་རྣམ་དག་ཡོངས་དུ་ཨ་ནི་ནང་པ་གི་སངས་རྒྱས་ཀྱི་བསྟན་པ་ལ་བློ་གཏད་ཡིད་སྐྱོང་མཁན་ཚང་མ་གི་དགེ་སྦྱོར་ཚོགས་བསགས་དེ་ཚོགས་བསགས་སྒྲུབ་ཡག་གི་དུས་ཚོད་ཅིག་རེད། དེ་ལ་དེ་རིང་གུས་པའི་འཇམ་དབྱངས་བསྟན་འཛིན་མི་རྒན་གྱིས་ཅིག་ཡང་དོན་དག་ཁ་ཤས་ཐོག་ལ་མ་ཞུ་ན་ཨ་ནི་བློ་བདེ་པོ་འདྲ་རང་མ་བྱུང་བ་ཅིག་ད་སྤྱི་ཚོགས་ནང་ལ་དེ་འདྲའི་ཅིག་ཆགས་ཙང་འདི་དེ་དངོས་ཡོད་དང་དངོས་མཐོང་བདེན་པ་གི་ཐོག་ལ་ཞུ་གི་ཡིན་མ་ཟད་ཕར་ཚུར་སྤོ་ཡག་དང་དེ་འདྲའི་གི་གནས་ཚུལ་གང་ཡང་ཞུ་ཡག་མེད། དེ་འདྲ་ཡིན་ཙང་དུས་དེ་རིང་གི་ཞུ་དོན་སྙིང་པོ་དེ་ནི། ད་དང་པོ་དེ་སྔོན་ལ་གུས་ཕྱག་སྔོན་དུ་བཏང་པའི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་ག་པདྨ་སྟོན་བྱུང་ལ་བཀའ་དྲིན་ཆེན་པོ་སྒོ་ནས་རྒྱུ་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་བ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་སྐུ་ཚེ་བར་ཆད་ཕྲ་མོ་ཙམ་མ་ཡོང་བར་བསམ་དོན་ལྷུན་གྱིས་འགྲུབ་པ་གི་སྨོན་ལམ་དེ་གུས་པའི་འཇམ་དབྱངས་བསྟན་འཛིན་ནས་ཡིན། དེ་ད་དེ་རིང་ཞུ་དོན་དང་པོ་དེ་ག་རེ་ཡིན་ཟེར་ཏེ་ན། དང་པོ་དེ་ད་བར་ལམ་ཝོའི་སི་ཨ་མེ་རི་ཀ་གི་ཨ་ནི་རླུང་འཕྲིན་ནང་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་གི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་ཅིག་གསར་འཛུགས་བྱེད་ཡག་གི་ཨ་ནི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་ཐག་གཅོད་བྱས་པའི་ཨ་ནི། 2021་སྤྱི་ཟླ་2་པ་བར་ལ་ཨ་ནི་དེ་བསྐྱར་བཅོས་འགྲུབ་ཚར་ཡག་གི་དེ་འདྲས་ཀྱི་བཀའ་མོལ་གནང་བཞིན་དེ་ནི་ཤིན་ཏུ་ནས་མ་རུངས་པ་རེད་ཞུ་ཡ་ཡིན། ད་དེ་ཡང་རྒྱུ་མཚན་བཤད་དགོས་རེད་བ། རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་ཚང་མ་མཁྱེན་འདུག་རེད། ཆེས་མཐོ་ཁྲིམས་ཞིབ་ཁང་མེད་པ་བཟོས་ཏེ། ཡི་གེ་ཨང་39་ཡིན་ཟེར་པད་མ་འབྱུང་གནས་ཀྱིས་ཐུབ་པ་གནམ་ལ་འཕྱར་ནས་ས་རྡུང་རྡོ་རྡུང་བྱས་པ་རེད། དེ་བྱས་སྐབས་དེ་ད་ལྟ་དེ་སྤྱི་འཐུས་གྲོས་ཚོགས་ནང་ད་ལྟ་སྐྱེ་དམན་དེ་ཡོད་བཞིན་པ་རེད། ཁྱོ་ག་དེ་ཡོད་རེད། ད་ངས་མིང་ཕུལ་གི་མེད། ཁོ་གཉིས་འདི་གི་ད་དེ་བྱས་སོང་ན། ཆེས་མཐོ་ཁྲིམས་ཞིབ་ཁང་ཕུད་ཆོག་ཡ་ང་ཚོ་ལ་དབང་ཆ་ཆ་ཚང་ཡོད་ན། ཨ་ནི་ང་རང་ཚོ་སྤྱི་འཐུས་ནང་ནས་འཕོ་འགྱུར་གཏོང་ཆོག་ཡ་གི་དབང་ཆ་དེ་མེད་པ་ཞིག་ནི་དེ་དྲང་བདེན་མ་རེད་ཟེར་ཏེ་དེ་ག་རང་དགག་ཚར་བ་རེད། ཡིན་ན་པད་མ་འབྱུང་གནས་ག་རེ་གསུངས་ཡོད་རེད་ཟེར་ན། ཐག་ཆོད་ཚར་བ་རེད། གསུམ་ཆ་གཉིས་ཀྱིས་མང་མོས་ཐག་གཅོད་བྱས་སོང་ཟེར་ནས་འོ་ཐོ་བ་རྡུང་ཡ་རྒྱུ་མཚན་དེ། ཁོང་རིགས་པད་མ་འབྱུང་གནས་སྐབས་དེ་དུས་ཀྱི་ཁྱེད་རང་ཚོ་ད་ལྟ་མཇལ་ཡ་ཡོད་རེད། དྲ་རྒྱ་ནང་དེ་ཅི་མཇལ་ད་གདོང་པ་ཚང་མ་ལོག་ནས། ཐོ་བ་རྡུང་མདོག་ཁ་ལ་མི་རྣམ་འགྱུར་སྟོན་མདོག་ཁ་ནས་ཧ་གོ་གི་ཡོད་རེད། དེ་འདྲའི་བྱས་ནས་ད་ང་ཚོ་སྤྱི་ཚོགས་དེ་གཏོར་བ་རེད། ད་སྤྱི་ཚོགས་དེ་ཆུ་ཚོད་1་དང་སྐར་མ་32་ལ་གཏོར་བ་རེད། ཁྲིམས་ཞིབ་ཁང་དེ། ད་ཡིན་ན་ཡང་ཁྲིམས་ཞིབ་ཁང་ལ་སྐྱོན་འཛུགས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སྤྱི་འཐུས་སྔོན་མ་དེ་གྲོས་ཚོགས་ཚོགས་ཕྱི་མ་དེ་རྒྱུན་མཐུད་ཟླ་6་ནས་བྱེད་དགོས་ཡ་དེ་རྒྱུན་ལས་མི་མགོ་11་དེ་ཚོགས་འདུ་ཚོགས་དགོས་འདུག་ཟེར་ནས་ཨ་ནི་བཀའ་ཁྱབ་བཏང་མཁན་མ་དེ་འོ་ནད་ཡམས་ལ་ཁ་གཡར་ནས་མ་ཚོགས་པ་རྒྱུ་མཚན་དེ་འདྲ་ད་དེ་རྣམ་པ་ཚོ་ལ་ངས་ཞུ་གི་མེད། ག་རེ་ཟེར་ན་ཁྱི་ཤ་བོད་ལ་བཅུད་བླུག་མ་དགོས་རེད། ཚང་མ་གི་མཁྱེན་གསལ་རེད། ད་ཡིན་ན་ང་ཚོ་དཀའ་ངལ་ཆེ་ཤོས་ཀྱི་ག་རེ་ཐུག་བསྡད་ཡོད་ཟེར་ན། སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་གི་བཀའ་སྒྲུབ་དང་ལེན་བྱེད་ཀྱི་ཡིན་ཟེར་ནས་ཁོ་ཚོ་མཚན་འགན་སྙན་ཞུ་ཕུལ་བ་དེ་ཨ་ནི། ད་བོད་པ་ཅིག་ཡིན་པ་ནས། དེ་རིང་ས་ག་ཟླ་བ་ལ་ཡིན་པ་ནས་མི་དེ་དག་ད་ལྟའི་སི་བསམ་བློ་ལ་འགྱུར་བ་ཅིག་གཏོང་། བོད་སྤྱི་པ་རྩ་འཛིན་ལ། བོད་ནང་ལོགས་ལ་མི་ས་ཡ་གཅིག་དང་འབུམ་གསུམ་ཙམ་གྱི་སྲོག་བློས་བཏང་བྱས་པ་རེད། 2008་ནས་བཟུང་དུས་ད་ལྟ་བར་དུ་མི་157། 8་འགྲོ་གི་རེད། དེ་འདྲའི་གཅིག་གི་སྲོག་བློས་བཏང་མཁན་དེ་སྙིང་རྗེ་ཅིག་སྐྱེ། རེད་བ། འགྱོད་སེམས་ཅིག་སྐྱེ། དེ་འདྲ་བྱས་ཏེ་གྲོས་ཚོགས་དེ་ཚ་ཚ་འུར་འུར་ཁ་ལ་འཛུགས་ཐུབ་ཡས་ཀྱི་ཁ་སང་སྐབས་ལྔ་པ་གི་གྲོས་ཚོགས་ཚོགས་དུས་གནང་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན། བཀའ་ཤག་གི་དོན་ཚན་19་དང་། སྤྱི་འཐུས་རྒྱུན་ལས་ཀྱི་དོན་ཚན་20་གྱི་ཁུར་ཡོང་བ་དེ། སྙིང་ཁ་འགྲོ་བྱས་ཡིན་ན་ད་ལྟ་མི་མང་ལ་བདེ་སྐྱིད་ཅིག་སྤྲད་མ་དགོས་ཆགས་ས་རེད། ད་ཡིན་ན་ཁྱོན་ནས་གནང་ཡོད་མ་རེད། དེ་ག་ནང་བཞིན་ང་ཚོ་བྱེས་རིགས་མི་མང་གིས། ད་ཟླ་7་སུ་འགྲོ་དགོས་རེད། གནང་རོགས་བྱེད། དེ་བསྐྱར་བཅོས་དེ་ངེས་པར་དུ་གང་མགྱོགས་མགྱོགས་བྱེད་རོགས་བྱེད། བཀའ་བློན་རྣམ་པ་གསུམ་བཤད་བསྐུལ་དགོས་རེད། དེ་བསྐུལ་རོགས་བྱེད། འོ་འཕྲིན་བཅོལ་པ་དེ་བསྐུལ་རོགས་བྱེད། མ་བསྐུལ་ན་འཕྲིན་བཅོལ་པ་དེ་ད་སྤྱི་ཟླ་6་པ་འདི་ནས་ཕུད་འགྲོ་གི་ཡོད་རེད་ཟེར། ད་ལྟ་འཕྲིན་བཅོལ་པ་དེ་དེ་སྔོན་ཁྲིམས་དཔོན་རྒན་ཡོལ་ལ་འགྲོ་ཚར་རེད། དེ་འདྲ་བྱས་ཏེ་ཁྲིམས་དཔོན་བསྐུལ་རོགས་བྱེད། ཆ་རྐྱེན་གང་གི་ཐོག་སུ་ནས་སྔར་རྒྱུན་གྱི་ལུགས་ལ་མཐུན་པ་ཅིག་བྱེད་ཀྱི་ན་འགྲིག་གི་ཡོད་རེད། ད་རྩིས་དང་ཁྲིམས་དང་འགྲེལ་བཤད་དང་ཁྲིམས་ཀྱི་ཉམས་མྱོང་ཡོད་མེད་དང་ཁྲིམས་ཀྱི་ཐོག་སློབ་སྦྱོང་ཐོན་ཡོད་མ་དང་དེ་ཚོ་ངོ་སོ་ད་ལྟ་གི་གནས་ཚུལ་དེ་ལ་སླེབས་ཡོད་མ་རེད། ད་ལྟ་བར་དུ་མི་ལོ་33་ནང་ལ་སྤྱི་འཐུས་གྲོས་ཚོགས་ཚུགས་ཁྲིམས་ཚུགས་ནས་བསྡད་བཞིན་ཡོད་རེད། རྒན་རབས་པ་རྣམས་ཀྱི་འཇུས་བསྡད་ཡོད་རེད། ཏག་ཏག་ཅིག་འགྲོ་འདུག་ཤོར། ད་དེ་ཡོང་རྒྱུ་ཆེན་པོ་ཅིག་ཕར་གཡུག་ཚུར་གཡུག་སྤྱི་ཚོགས་བདེ་འཇགས་མེད་པ་དེ་བཟོ་བྱ་མི་དེ། སྤྱི་འཐུས་གྲོས་ཚོགས་ནང་གི་མི་21་དེ་རེད། རྣམ་པ་ཚོ། ཡང་བསྐྱར་དེ་རིང་ངས་ཚ་གན་ཟླ་བ་གི་དེ་རིང་ཚེས་པ་10་དེ་ལ་དངོས་གནས་དྲང་གནས་བཤད་ན་གུ་རུ་གི་བཟང་པོ་གི་ཚིག་ཅིག་རེད། དེ་ལ་ངས་སྡིག་པའི་གི་ལས་གལ་བཤད་མ་ད་ང་ཚོ་མ་ཤོད་ན་གཞུང་རྩ་འཛུགས་ཐོན་འགྲོ་གི་ཡོད་རེད་ཟེར། ངས་ཁ་སང་སྔོན་མ་ནས་ད་གི་ངས་2014་ནས་དུས་ད་ལྟ་བར་དུ་བཤད་བཞིན་མ་སུ་གང་གིས་བསྐུལ་རྒྱུ་མེད་ལ། སུ་གང་གིས་ཁྱོད་བཤད་ན་ཁྱོད་ལ་དེ་ཁེ་ཕན་གཏོང་ཟེར་ནས། རྒད་པོ་ལ་རྡུང་གི་ཡིན་བསད་གི་ཡིན། ང་ཕྱི་ལོགས་སྒུག་བསྡད་ཡོད། ཟླ་བ་གཅིག་ཟླ་བ་གཉིས་མི་སྐྱེལ་གི་མ་རེད་ཟེར་གྱིན་གང་ཡང་མ་མཛད་ནས་བོད་སྤྱི་པའི་རྩ་འཛུགས་དེ་ལ་ངས་ལྟ་གི་ཡོད། རྩ་འཛུགས་དེ་ནི་ཤིན་ཏུ་གལ་ཆེན་པོ་རེད། ད་ལྟ་འཛམ་བུ་གླིང་ལ་ངོ་སོ་ངོ་མཚར་ཅིག་ཆགས་བསྡད་ཡོད། སྟོབས་ཆེན་ཨ་རི་རྒྱལ་ཁབ་ལ་ངོ་སོ་བོད་མི་གི་རྩ་འཛུགས་དམངས་གཙོ་གཞུང་དེ་དམངས་གཙོ་ཀ་བ་གསུམ་དེ་ངོ་མཚར་ཅིག་ཆགས་འདུག་མ་དེ་ད་གཏོར་ནས་ངོ་ཚ་པོ་གདོང་པ་ལ་ཁྲག་ཡོད་ན་ཕྱི་རྒྱལ་ལ་ཁྱོད་ཚོ་སྐོར་སྐྱོད་ག་འདྲས་འགྲོ་གི། ཨ་ལས་ཕར་བཞག་ཤོག་ད་ད་ལྟ་གི་སྐོར་སྐྱོད་དེ་ཡང་རྐུན་མ་ནང་བཞིན་ད་བལ་ཡུལ་དང་དེ་ཚོ་འགྲོ་མཁན་མི་མང་ལ་གང་ཡང་དེ་གནང་མི་འདུག་བ། འོ་དོན་ཚན་དང་པོ་དེ་ཡིན་ཏེ། ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་དང་ཨ་ནི་ཚོགས་གཞོན་སྒྲོལ་མ་ཚེ་རིང་རྣམ་གཉིས་ཀྱི་དགོངས་པ་ཟབ་བཞེས་ཀྱིས་མ་གནང་བར་ཕྱིར་འགྱངས་དེ་འདྲས་བྱས་ཀྱང་མ་ཐུབ་ཤིན་ཏུ་ནས་ནོར་འཁྲུལ་རེད། ད་ནོར་འཁྲུལ་དེ་ག་རེ་རེད་ཟེར་ད་ན། ཆེས་ཛ་དྲག་ཅན་གྱི་གནས་ཚུལ་ཅིག་ཆགས་བསྡད་རེད། ཆེས་ཛ་དྲག་ཅན་གྱི་ཛ་དྲག་ཅན་གྱི་གནས་ཚུལ་དེ་ག་རེ་ཆགས་ཡོད་རེད་ཟེར་ད་ན། ད་ངོ་སོ་རྒྱ་བོད་སྐད་ཆ་བཤད་ཡག་གི་དུས་ཚོད་བཟང་པོ་ཅིག་དང་འཛམ་བུ་གླིང་འགྱུར་བ་ཆེན་པོ་ཅིག་གི་ངོ་སོ་བོད་དོན་གྱི་གནད་དོན་དེ་འཛམ་གླིང་རྒྱལ་སྤྱི་ཁག་སྡིངས་ཆ་ལ་རིམ་པས་སླེབས་བསྡད་ཤོར་རེད། རྣམ་པ་ཚོ་མཁྱེན་སོང་བ། དེ་སླེབས་དུས་ངོ་སོ་ཕྱི་ཕྱོགས་ལ་ཕར་ཁ་གཏད་བཅག་ཡ་མེད་པའི་ནང་ཁུལ་ལ་ཨ་ནི་དགའ་མི་དགའ་སྡུག་སྡང་ཟུག་བྱེད་ཡ་ད་བྱེད་ཀྱི་མ་གཏོགས་ཤིན་ཏུ་ནས་ནོར་འཁྲུལ་རེད། དེ་འདྲ་ཡིན་ཙང་དེ་སྤྱི་འཐུས་ཚང་མ་སྡུག་ཅག་ཡིན་གྱི་མ་རེད་དེ། ཡིན་ན་ཁ་གྲག་དགོས་ཡག་གི་དོན་དོན་ཡག་གི་བྱེད་དུས་ཁྱོད་ཚོ་མ་བཤད་ནས་རྒྱལ་བ་དོན་གྱི་བདག་པོ་དེ་དེ་གང་ལ་ཞུགས་དེ་མ་ཁྱེད་རང་ཚོ་དེ་གནང་ཡག་དེ་ངོ་ཚ་གི་མི་འདུག་བས། ད་ངས་རྒད་པོ་གི་ལྷག་བསམ་རྣམ་དག་གི་ཐོག་ནས་བཤད་གི་ད་ངོ་ཚ་གི་མི་འདུག་བས། ཚོགས་གཙོ་ཡིན་ཟེར་ན་ད་ག་རེ་རེད། དགེ་བཤེས་ལྷ་རམས་པ་ཅིག་ཡིན་ཟེར་གི་ཡོད་རེད། ཚོགས་གཞོན་ཡིན་ཟེར་ན་སྤྱི་ཚོགས་ནང་ནས་ཉམས་མྱོང་ཅིག་ཡོད་ཟེར་གི་ཡོད་རེད། གནང་དགོས་ཡ་ཁྱོན་གནང་མ་སོང་། དྲང་བདེན་གནང་གི་མི་འདུག་དེ་ཡིན་ཙང་དེ་དྲང་བདེན་གནང་རོགས་ཞེས་ངས་རེ་སྐུལ་ལ། 2024་གི་ཟླ་བ་2་པ་ལ་མ་བཞག་རོགས་ཞེས། ངེས་པར་དུ་སྤྱི་ཟླ་9་པ་ནང་ལ་ཐག་ཆོད་དགོས་ཀྱི་རེད། ཁྱེད་རང་ཚོ་མར་གཏོར་དུས་ཆུ་ཚོད་1་དང་སྐར་མ་32་ལ་གཏོར་རེད། ཡར་འཛུགས་ཡ་ལ་ག་རེ་ཡོད། བསྐྱར་བཅོས་ཏོག་ཙམ་མེད་ཙམ་བཟོ་བཅོས་གཏོང་དགོས་ཀྱི་ཡོད་མ་རེད། བཅའ་ཁྲིམས་ཐེངས་15་པ་བསྐྱར་བཅོས་བྱས་ཡོད་རེད། ད་ཡང་ག་རེ་བསྐྱར་བཅོས་བྱེད་ཡ་འདུག་ཁྱོད་ཚོ་གི་བཅའ་ཁྲིམས་ནང་ལ་ཡོད་པ་གི་ད་ལྟ་བསྐྱར་བཅོས་བྱེད་གི་ཡིན་ཟེར་སྔོན་མ་བཏོན་སོང་བ། ཁྱོད་ཚོ་དེ་ཚང་མ་ཁྱོད་རང་ཚོ་ཁྲིམས་འགལ་བྱས་ནས་ད་སྦས་སྲུང་བྱེད་ཡག་གི་ཞི་མི་གི་སྐྱག་པ་བསྐུངས་པ་ནང་བཞིན་བྱེད་དེ་གང་ཡང་བསྐུངས་ཐུབ་གི་མ་རེད། ད་རྒྱ་ཆེན་མི་མང་གིས་གཟིགས་དགོས་རེད་བསམ་གི་འདུག་དེ་ནང་ནས་ཡོང་གི་ལྷག་པར་གྱི་བོད་མི་སྐྱབས་བཅོལ་བ་ད་འབུམ་གཉིས་ལྷག་ཙམ་ཅིག་ཡོད་རྒྱུ་རེད། འབུམ་གཅིག་ད་འབུམ་གཅིག་ལྷག་ཙམ་ཅིག་ཡོད་རྒྱུ་རེད། ཚང་མ་བསྡོམས་པ་ཡིན་ན། དེ་གི་ཐུགས་བསམ་ཡག་པོ་ཅིག་བཞེས་ནས་གཞིས་ལུས་མི་མང་གི་དཀའ་སྡུག་དེ་ད་ལྟ་རྒྱ་མི་གིས་ག་རེ་གནང་གི་འདུག་མི་རིགས་ཁོ་རང་རྩ་བརླག་གཏོང་། རིག་གཞུང་ཁོ་རང་རྩ་བརླག་གཏོང་། མི་ཆབ་སྲིད་ཀྱི་དོན་དག་ལ་ཏོག་ཙམ་འགན་འཁུར་བྱེད་མ་ཚང་མ་ཆུ་ནང་ལ་ཉ་འཛུལ་བ་ནང་བཞིན་སོང་འདུག་མ་གཏོགས་ཁྱོད་ཚོ་མཐོང་གི་མི་འདུག་བས། དེ་འདྲ་ཡིན་ཙང་དེ་རྒྱ་མིའི་གུང་ཁྲན་ཏང་གི་རེད་བ། ཐོན་ཀྲང་པུའུ། ཆབ་སྲིད་གྲོས་ཚོགས་ཀྱི་ངན་ཇུས་དེ་དཀྲུག་ཅན་གྱི་སྟེང་ནས་བོད་པ་སྤྱི་ཚོགས་དེ་ཐུག་པ་ནང་བཞིན་དཀྲུག་བྱས་ན་ཏཱ་ལའི་བླ་མའི་གྲོགས་མེད་ཁེར་རྐྱང་ལུས་དགོས་རེད་ཟེར་ནས། འོ་དེ་སྲིད་ཇུས་དེ་ལག་བསྟར་བསྟར་འདུག་གི་ཡོད་རེད། དེ་ཡང་ད་ལྟ་ང་ཚོ་གྲོས་ཚོགས་ཀྱིས་ལག་བསྟར་བྱེད་ཀྱི་འདུག་དེ་འདྲས་མ་རེད་བ་ད། ཁྱེད་རང་ཚོ་ང་ཚོ་གི་ཨ་ཡོད་ནང་གི་ད་ཡོད། སྒོ་ང་ནང་གི་གསེར་རི་ཡར་ལྡང་བྱ་མ་དེ་ད་ཁྱེད་རང་ཚོ་གི་ག་བྱས་སོང་། དེ་ནང་ནས་ཡོང་གི་ལྷག་པར་གྱི་ན་བཟའ་དམར་པོ་གྱོན་མཁན་ཚང་མ་སྡུག་ཅག་མ་རེད་དེ། ད་དེ་ནང་གླེང་མཁན་དེ་ཚོ་གཅིག་ལ་གཅིག་ལྟ་ཤེས་ལན་དེ་རྐྱང་རྐྱང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ཡིན་ས་དེ་ཐུགས་བསམ་ཡག་པོ་ཅིག་བསྣམས། ད་མི་མང་ལ་དཔེ་བདེ་ཚིག་ཆེན་པོ་ཅིག་སྤྲད་ཚར་སོང་། ང་དང་ང་གཅིག་པའི་ཅིག་གི་ལོ་རྒན་པ་དེ་ཚོ་མཚན་ལ་གཉིད་མ་ཤོར་བ། རེད་བ། ལོ་གཞོན་སྐྱེས་དེ་ཚོ་གི་མདུན་ལམ་ཚང་མ་དེ་མེད་པ་བཟོ་ཡག་གི་ད་ཁྱེད་རང་ཚོ་གི་ལས་ཀ་དེ་ལས་པ་དེ་ད་གནམ་ས་བླ་འོག་བསྒྱུར་ཡག་གི་ཁྱོད་རང་ཐབས་ཤེས་བཏང་ཡོད་ན་གང་ཡང་བསྒྱུར་ཐུབ་གི་མ་རེད་ཞུ་ཡ་ཡིན། རེད་བ། དེ་འདྲ་ཡིན་ས་དེ་དེ་གི་ཐོག་སུ་ལ་སྤྱི་ཟླ་9་པ་ནང་ལ་ངེས་པར་དུ་མ་གནང་བ་ཡིན་ན། ད་དངོས་སུ་རྒྱ་ཆེན་མི་མང་བསྡད་བཞག་ན། ཁ་ལ་བུ་རམ་སྤྲད་ན་སྔ་པོ་ཡིན་མ་ཤེས། རེད་བ། སྔ་པོ་དང་སྐྱུར་མོ་གང་ཡང་མ་ཤེས། ཨ་ནི། བསྡད་པ་བྱས་ཟེར་ན་ཉི་མ་གཅིག་ངོ་སོ། ཨ་ཁ་ཟེར་ཏེ། ད་ཚ་གི་རེད་ད་ཟེར་ཡ་དེ། ད་རྒད་པོ་གི་རྒྱུ་མཚན་གཅིག་གི་ཐོག་སུ་ནས་ཞུས་ཡོད། དེ་འདྲ་ཡིན་ས་དེ་2011་ལ་རྒྱལ་བ་རིན་པོ་ཆེ་གི་རྒྱལ་སྲས་ཆོས་སྐྱོང་གཉེན་འདི་གི་ཐོག་སུ་ནས། རེད་བ། སྲིད་དོན་གྱི་དོན་དུ་སྲིད་སྐྱོང་ལ་བཀའ་བློན་ཁྲི་པ་ལ་དབུས་སུ་གནང་ནས་ཆོས་ཕྱོགས་ཀྱི་མི་སུ་གནང་གི་ཡོད་མ་རེད། ད་ང་ཚོ་ཆོས་ཕྱོགས་ཀྱི་དེ་ཡང་འགྱུར་བ་ཅིག་བཏང་ནས། རེད་བ། ཡང་སྤྱི་འཐུས་ཆོས་ཚོགས་ལྔ་ནང་ནས་སྤྱི་འཐུས་10་སླེབས་པ་དེ། ཆོས་བརྒྱུད་10་སླེབས་པ་དེ་ད་དགོས་ཡ་མི་འདུག་གལ་སྲིད་མ་དགོས་པའི་ཕྱོགས་ན་རྙོག་དྲ་དེ་ཚོ་ཡོང་ཡག་གི་གཞི་རྐྱེན་དང་བཀག་འགྲོ་དགོས་རེད། ད་གལ་སྲིད་དགོས་ཀྱི་ཡོད་ཟེར་ན། བོད་མི་སྐྱེ་བོ་ནང་དང་ཚང་མ་ལ་ཐོབ་ཐང་འདྲ་མཉམ། འོས་ཤོག་མཉམ་བླུགས་བྱེད་ཆོག་ཡ་ཕོ་མོ་འདྲ་མཉམ་གྱི་ད་བཟོ་དགོས་རེད་ཟེར། དེ་རེད། དེང་རབས་ཅན་གྱི་དུས་ཚོད་ལ་སླེབས་བསྡད་ཡོད་དེ་དེ་བསྒྱུར་བཅོས་གཏོང་དགོས་རེད་བསམ་གི། ད་ཀླད་རྙིང་མཁྲེགས་བཟུང་བྱེད་ཡ་བསྡད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཚོགས་གཙོ་མཆོག་གི་གནང་ཕྱོགས་དེ་ནི་ད་དཔེ་མགོ་ཚ་པོ་རྒྱལ་བ་རིན་པོ་ཆེ་གི་མདུན་ལ་ག་འདྲ་འགྲོ་གི་ཡིན་པ། བླ་མ་སྐྱེས་ཆེན་དམ་པ་དེ་ཚོ་གི་མདུན་ལ་ཁྱེད་རང་ག་རེ་འགྲོ་གི་ཡིན་པ། ངོ་ཚ་པོ་རེད་ད། ད་དེ་ངོ་ཚ་པོ་སོ་སོ་གིས་བཟོས་པ་རེད་མ་སུ་གཅིག་གིས་བཟོ་མཁན་ཡོད་མ་རེད། དེ་ཡག་པོ་ཅིག་ལེགས་པའི་ཉེས་འགོག་ཅིག་བྱས་ནས། བསམ་པ་བཅོས་བསྒྱུར་ཅིག་བཏང་ནས། ད་བོད་པ་ལ་སྙིང་ཉེ་ནས་ང་གདན་ཐོག་འདི་ག་སླེབས་པ་དེ་ངས་ཡག་པོ་ཅིག་མ་བཤད་ན་ད་འགྲིག་གི་ཡོད་ས་མ་རེད་བསམ་ནས་ཁྱེད་རང་གི་ཉམས་མྱོང་གི་ཐོག་སུ་ནས་སྤྱི་ཚོགས་ནང་ལ་མ་ཅིག་ལྟ། ཁྱེད་རང་ལ་ཅིག་ལྟ། རང་གི་མཚན་ལ་ཉེ་དེ་ངས་དེ་རིང་ག་རེ་བཤད་ཀྱི་བསམ་བློ་ཅིག་བཏང་བ་ཡིན་ཟེར་ན་དེ་ཁྱེད་རང་ནོར་འཁྲུལ་དེ་ཧ་གོ་གི་རེད། དེ་མེད་ཚེ་ད་ཧ་གོ་ཡ་རེད་མི་འདུག་དེ་ཡིན་ཙང་དེ་གནང་རོགས་ཞེས་ཞུ་ཡ་དེ་ད་རྒད་པོ་གི་དོན་དག་གཉིས་པ་དེ་དེ་འདྲ་གི། དོན་དག་གསུམ་པ་དེ་ད་ད་སོང་དེ་བཅའ་ཁྲིམས་བཟོ་བཅོས་ཚོགས་ཆུང་མི་ལྔ་བཙུགས་ཤག་མི་ལྔ་ནང་ནས་ད་དུས་སུ་དཔྱད་ཞིབ་བྱས་ཏེ་མི་གསུམ་ད་འོ་སུ་རེད། ད་མི་གཉིས་དེ་བཅའ་ཁྲིམས་ཚོགས་ཆུང་ནང་བཙུགས་པ་དེ། ཚོགས་གཙོ་ཚོགས་གཞོན་ནས་ནོར་བསྡད་ཡོད་རེད། ག་རེ་ནོར་བསྡད་ཡོད་རེད་ཟེར་ན། དབུ་མའི་ལམ་དགོས་པ་གང་ཡང་མཐོང་གི་མེད། ཡིད་ཆེས་གང་ཡང་མེད། དེ་བཅའ་ཁྲིམས་ནང་བཙུགས་ན། བཅའ་ཁྲིམས་ཚོགས་ཆུང་ནང་བཙུགས་ན་ཁོས་བཅའ་ཁྲིམས་ག་རེ་ཤེས་ཀྱི་འདུག་བཅའ་ཁྲིམས་རྟོགས་མཁན་གྱི་རེད་འདོད་མེད། བཅའ་ཁྲིམས་བཟོ་མཁན་གྱི་མི་མ་རེད། འོ་དེ་རྣམ་པ་ཚོ་དགོངས་བཞེས་ཀྱིས་གནང་། གཉིས་པ་དེ་སྐྱ་བོ་དེ་རེད་བ། གཅིག་སྟོང་ད་ཉིན་དེ་2016་ལོ་ཁོས་ག་རེ་ལས་ཡོད་ཟེར་ན། རྒྱ་མི་རྔ་རྡུང་གི་འདུག་ངོ་ཚ་བྲོ་འཁྲབ་གི་ཡོད་རེད། དེ་ནང་བཞིན་དེའི་སྲིད་སྐྱོང་གིས་གསུངས་ཡོད་རེད། རྒྱ་མི་རྔ་རྡུང་གི་འདུག་ད་ངོ་ཚ་བྲོ་འཁྲབ་གི་འདུག་ཁོ་རང་ཚོ་རྔ་རྡུང་མཁན་ཁོ་ཚོ་རེད། བྲོ་འཁྲབ་མཁན་མི་མང་ལ་འཁྲབ་ཀྱི་པ་རེད། དེ་མ་གཏོགས་དུ་ལོ་མང་པོ་གཅིག་དེ་ལ་རྙོག་དྲ་དེ་འདྲ་ཡོད་མ་རེད། སྤྱིར་བཏང་གི་ད་རྙོག་དྲ་ཡོད་རེད། མི་སོ་སོ་ཆོལ་ཁ་གི་རྙོག་དྲ་ཡོད་རེད། ལུང་པ་ཕན་ཚུན་གྱི་རྙོག་དྲ་ཡོད་རེད། ཆོས་བརྒྱུད་ཕན་ཚུན་གྱི་རྙོག་དྲ་ཡོད་རེད། དེ་འདྲའི་སྤྱི་ཚོགས་གཏོར་ཡག་གི་རྙོག་དྲ་རྩ་ཉིད་ནས་ཡོད་མ། ད་ལོ་10་ནས་བཟུང་སྟེ་ད་འགོ་བརྩམས་ནས་ད་ཚང་མ་གཏོར་ཡོང་གི་འདུག་བ། དེ་ཡིན་ཙང་དེ་ངས་དེ་རིང་རྒད་པོ་གི་བ་མི་རྒྱུ་ཁ་མེད་འདྲེ་གི་འགྲམ་ལྕག་གཞུ། ཆུ་མི་བཟོད་ཁ་མེད་རྐུན་མ་ནང་འབུད་བྱེད་ཡ་དེ་རྒད་པོ་གི་དྲན་པ་བསྐྱོན་ནས་བཤད་དེ་གི་རྒད་པོ་ཡང་དཀའ་ངལ་རྒྱག་མཁན་ཅིག་ཕྲན་བུ་ཅིག་རྒྱག་ཡོད། སྲོག་བློས་བཏང་བྱེད་མཁན་རྒད་པོ་ཅིག་རེད་མ་ཟད་ཡ་དེ་ག་སུ་ངས་ཁ་བདེ་པོ་བཤད་དེ་ལ་མེད་ད། དེ་ཙང་དེ་གཞུང་ལ་སྐད་ཆ་དྲིས་ན་འགྲིག་གོ་རེད། འཇམ་དབྱངས་བསྟན་འཛིན་ཟེར་མཁན་དེ་མི་དེ་ག་འདྲ་ཅིག་ཡོད་རེད། བདེན་པ་གི་ཟས་ཧྲ་ཧྲིལ་བུ་གི་གོས་གོན་མ་ཐོབ་ཐང་གང་ཡང་དཔོན་པོ་གི་གོ་གནས་ལེན་མ་མྱོང་། མ་རག་བར་དུ་མ་ཐོབ་པ་མ་རེད། རྒྱལ་བ་དོན་གྱི་བདག་པོ་གི་དགོངས་པ་སྒྲུབ་བོད་ནང་ལོགས་ལ་བཙོན་ཁང་ནང་འཛུལ་མཁན་གྱི་མི་རྒན་ཅིག་ཡིན་ཙང་འདི། ཆེ་ཆུང་མ་དེ་བཙོན་ཁང་གི་གནས་སྟངས་དེ་མཐོང་། བོད་མི་བོད་ནང་གི་གཞིས་ལུས་མི་མང་གི་བདེ་སྡུག་རིག་གནས་གསར་བརྗེ་ནས་བཟུང་སྟེ། རེད་བ། དེ་ང་ཆོས་ཐོག་མ་ཡོང་བར་ང་83ལ་ཆོས་ཐོག་དེའི་བར་དུ་བོད་ནང་ག་རེ་མྱོང་ཚོར་ག་རེ་ཡོད་པ་བྱས་ཏེ་སེམས་དོན་ལ་སྐྱོང་ནས་བོད་མི་ལ་བདེ་བ་ཅིག་ཐོབ། སྐྱབས་མགོན་ཡིད་བཞིན་ནོར་བུ་བོད་ནང་ལ་གཞིས་ཉི་མ་ལྡན་པ་ཅིག་གདན་འདྲེན་ཞུ་ཐུབ་ན་བསམ་ནས་རྒད་པོ་སེམས་ཤུགས་དུ་ཁུར་ནས་བསྡད་ཡིན། ཡིན་ན་ཡང་ད་རྒད་པོ་ལ་སློབ་སྦྱོང་དང་། ཤེས་པ་དང་ཡོན་ཏན་མེད་ཙང་དུས་སུ་ཅིག་བྱས་ནས་ཉམ་ཆུང་ཐོག་ལ་ཉམ་ཆུང་གི་སོ་སོ་བོད་པ་ཅིག་ཡིན་པའི་ངོས་ནས་རྩ་འཛིན་ཅིག་ག་ཐོག་ཐོག་ཅིག་གི་ཐོག་ནས་ད་ལྟ་བར་དུ་སྤྱི་ཚོགས་ནང་ཞབས་འདེགས་ཞུ་མཁན་ད་ཡིན་ཟེར་ངས་བཤད་གི་མ་རེད། རེད་བ། གསེར་ས་འོག་ཡོད་ན་འོད་ནམ་མཁར་མཆེད་ལྟ་བུ་རེད། དེ་འདྲ་ཡིན་ཙང་དེ་ད་རིང་རྣམ་པ་གསུམ་ལ་དེ་འདྲའི་རྡོག་རྡོག་སྙན་པོ་ཞིག་བཤད་དུ་ན། འོ་ད་སྤྱི་ཟླ་9པ་ལ་གྲོས་ཚོགས་ཚོགས་ཐུབ་པ་ཅིག་ཁྱེད་རང་ཚོ་ད་རུང་ཟླ་བ་གཉིས་གསུམ་འདུག་བ། དེ་ནང་ལ་བཅའ་ཁྲིམས་བཅའ་བཅོས་མ་ཐོབ་པ་གང་ཡང་མེད་པ་དེ་ཕྱིར་འགྱངས་བྱས་པ་དེ་ནོར་འཁྲུལ་ཆེན་པོ་རེད་ཟེར། ངས་ནོར་འཁྲུལ་དེ་བཤད་དེ། མཁན་པོ་བསོད་ནམས་བསྟན་འཕེལ་ལགས་ད་ཐུགས་སྲས་གནང་། ཨ་ནི། ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཚོགས་གཞོན་གནང་ནས་ཁྱེད་རང་གཉིས་ཀྱིས་ཐག་གཅོད་བྱས་ནས་ཚ་ཚ་འུར་འུར་གྱི་ཐོག་ནས་ཁྲིམས་དེ་བསྐྱར་བཅོས་ཕྲན་བུ་ཅིག་མ་ཟད་གཏོང་དགོས་ཀྱི་ཡོད་མ་རེད། དེ་བཏང་ཨ་ནི་བཀའ་བློན་མང་གི་བཤད་སྐུལ་དགོས་རེད། ངེས་པར་དུ་སྐུལ་དགོས་རེད། སྤེན་པ་ཚེ་རིང་གིས་འགྲིག་གི་འདུག་ཟེར་ཡ་དེ་འགྲིག་གི་ཡོད་མ་རེད། ཁོ་འགྲོ་སྟངས་ཀྱི་ཐོག་སུ་ནས་དམངས་གཙོ་གི་འགྲོ་སྟངས་ཐོག་ནས་ཏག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 ་དགོས་ཀྱི་ཡོད་རེད། འོ་དེའི་ཕྱིར་འགྱངས་བྱེད་ཀྱི་མ་གཏོགས་ནོར་འཁྲུལ་ཆེན་པོ་ཅིག་དགྲ་དགའ་གཉེན་སྡུག་ཟེར་གི་མི་འདུག་བས། དགྲ་དགའ་དགའ་དགའ་གཉེན་སྡུག་སྡུག་སྡུག་ཟེར་སྔོན་མ་གསུངས་ཚར་ཏེ། དགྲ་དགའ་དགའ་གཉེན་སྡུག་སྡུག་གི་ད་ཚང་མ་ཐུག་པ་ནང་བཞིན་ཁུལ་གྱིར། འོ་དེ་འདྲ་ཡིན་ཙང་དེ་རྣམ་པ་སོ་སོ་གི་ནོར་འཁྲུལ་ལ་ཡོ་བསྲང་ཅིག་བྱས་ནས་སྤྱི་ཚོགས་བདེ་ཐབས་ཀྱི་གནང་རོགས་ཞེས་ཟེར། རྒད་པོ་གི་དེ་རིང་འདི་ས་ག་ཟླ་བ་ཚེས་པ་10ལ་སྐད་ངན་གྱི་འདོན་ཡག་གི་དུས་ཚོད་ཅིག་སླེབས་སོང་། དེ་ཅིག་འདོན་གི་ཡོད། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་བཞག་མ་དེ་ད་ལྟ་ཁྱེད་རང་ཚོ་ཉུང་ཉུང་ཅིག་མ་བལྟས་པ་ཡིན་ན་སྐུ་མདུན་གྱིས་ག་རེ་གསུངས་ཡོད་རེད་ཟེར་ན། གོང་ས་མཆོག་གི་དགོངས་པ་ཡང་དག་པའི་གི་བླ་ཆེན་གྱི་དབུ་ཁྲིད་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ཟེར། བོད་མི་ནང་ཁུལ་ཟེར། མཐུན་སྒྲིལ་གོང་བུ་གཅིག་གྱུར་གྱི་སྲ་བརྟན་འགྱུར་མེད་ཀྱི་བོད་མི་སྒྲིག་འཛུགས་འདི་ཟེར། བོད་མི་སྒྲིག་འཛུགས་དེ་བླ་ཆེན་གྱི་རྩ་འཛུགས་ཡིན་པ་དང་ཟེར། གཟི་བརྗིད་ཆེ་བའི་གི་རྩ་འཛུགས་ཅིག་ཡིན་པ། བོད་མི་རྩ་འཛིན་བོད་མི་ཙམ་མ་ཟད་ཟེར། འཛམ་གླིང་ཡུལ་གྲུ་གང་སར་ནས་ཕེབས་པའི་གི་མིག་དཔེ་ཡར་ཐོན་གྱི་རྩ་འཛུགས། ཡར་ཐོན་གྱི་རྩ་འཛུགས་སླར་གསོ་ཡར་རྒྱས་ཀྱི་རེ་བ་སྨིན་འབུར་ལྟ་བུ་མངོན་ཞིང་། ད་དེ་དོན་དག་དོན་དག་དེ་རེད། ད་ཁོང་གི་མཐའ་དོན་སྙིང་པོ་དེ་ག་རེ་གསུངས་ཡོད་ན། དེ་དེ་བཞིན་བོད་ནང་དུ་མི་མང་གི་བློ་ཡུལ་གཏད་ས་ཚུར་རེ་བ་རྒྱག་བཞིན་དུ་ཡོད་པ། བོད་མི་བཙན་བྱོལ་བ་དུ་ཡོད་པ་རྣམས་ཀྱིས་མཁྱེན་དགོས། ད་མཁྱེན་དགོས་ཀྱི་འདུག་བ། དེ་འདྲ་ཡིན་ཙང་དེ་ད་ད་རིང་འདི་ངས་ཞུ་ཡ་ལ། འོ། ཆོས་ལུགས་སྤྱི་འཐུས་དེ་ད་མི་དགོས་པ་བཟོ་རོགས་བྱེད། གལ་སྲིད་དགོས་ཀྱི་ཡོད་ཟེར་ན་ཆོས་ལུགས་སྤྱི་འཐུས་དེ་ཉུང་དུ་བཏང་རོགས་བྱེད། དེ་ཡང་དེང་རབས་ཀྱི་འགྲོ་ལུགས་དང་མཐུན་པ་བཅས་བྱས་ཏེ། བོད་མི་ཕོ་མོ་ཡོངས་རྫོགས། སྐྱ་སེར་ཕོ་མོ་ཡོངས་རྫོགས་ལ་འོས་བླུགས་འདྲ་མཉམ་དགོས་དགོས་པ་རེད་མ་ཟད། ཆོས་བརྒྱུད་སྤྱི་འཐུས་ལ་འོས་12ས་བླུགས་ཆོག་ལས་ངོ་ས་ལ་འོས་གཉིས་མ་ཟད་བླུགས་མ་ཆོག་པ་དེ། ད་དྲང་བདེན་མཐོང་གི་ཡོད་མ་རེད། དམངས་གཙོ་འགྲོ་སྟངས་དགོས་ཟེར་ན་དམངས་གཙོ་བསྒྱུར་བཅོས་བཏང་དགོས་དགོས་རེད། བསྒྱུར་བཅོས་ག་རེ་བཏང་དགོས་ན་ད་ཆོས་ལུགས་སྤྱི་འཐུས་མེད་པ་བཟོ་ན་ཡག་ཤོས་རེད། སྐུ་མདུན་གྱིས་གནང་ཡོད་རེད། དེ་བཞིན་ནས་གལ་སྲིད་བཟོ་མ་དགོས་པ་བྱས་ཟེར་ན་མི་མང་གཅིག་གཅིག་སོང་འོས་ཤོག་མཉམ་བླུགས་བྱས་པ་དེ། འོ་ད་འགན་འཁུར་དགོས་རེད། སྤྱི་འཐུས་གྲོས་ཚོགས་ཀྱི། དེ་ག་ནང་བཞིན་ཁྲིམས་དང་འགལ་མཁན་དེ་ཚོ་ཁྲིམས་ལུགས་གཞིར་བཟུང་བྱས་ནས་བཅའ་ཁྲིམས་དོན་ཚན་ག་དུས་ལ་འགལ་ཤག་བཅའ་ཁྲིམས་དོན་ཚན་38། 57། དེའི་གཞིར་བཟུང་བཏང་ནས། དགོངས་ཞུ་བྱེད་མཁན་དགོངས་ཞུ་བྱེད། བཟང་སྤྱོད་ཀྱི་ཐོག་ནས་ད་དགོངས་པ་ཞུ་དགོས་རེད། རྡོ་རྗེ་སྐས་འཛེག་བྱས་ཏེ་གི་ཁྲིམས་མེད་ལུགས་མེད་བྱས་ཏེ་གི་ནི་ཡར་གང་ལ་སྐུ་མདུན་ས་ནས་ཡིག་ཆ་ཕུལ། མར་འོག་ལ་སླེབས་ཏེ་ད་ག་འདྲ་བྱས་སོང་། དེ་འདྲ་བྱས་ཏེ་ངས་སྔོན་མ་ནས་ཞུས་ཚར་ཡིན། ངོ་སོ་དེ་འོས་བསྡུ་ལས་ཁུངས་ཀྱི་འགན་འཛིན་དབང་འདུས་ཚེ་རིང་ཡིན་ཟེར་ན་ཁོང་རང་འཇོན་ཡོད་མ་རེད། བཅའ་ཁྲིམས་དོན་ཚན་47མགོ་འདོན་འགྲོ་གི་ཡིན་ཟེར། ཁོ་ཚོ་འགྲོ་གི་ཡོད་མ་རེད་དེ། བཅའ་ཁྲིམས་དོན་ཚན་49ངས་དེ་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་གྱི་དེ་བཅའ་ཁྲིམས་འགྲོ་ཐུབ་རེད་མ། ནུས་པ་གང་ཡང་སྐྱེས་མ་སོང་དེ། འོས་བསྡུ་ལས་ཁུངས་ལ་འགན་ཡོད་རེད། མི་ནག་དེ་ག་གངས་ཅན་སྐྱིད་གཤོངས་ལ་ག་རེ་འཁྲབ་སོང་། དེ་ཚོ་ཚང་མ་ད་མི་མང་གི་གཟིགས་ཡག་ཡོད་རེད། ཀོ་ཅི་ཀོ་ཅི་དེ་དེ་ནས་རྒྱལ་པོ་འཇམ་དབྱངས་བསྟན་འཛིན་གྱི་སོ་སོའི་རྐན་ལ་ཐུག་ཀན་སའི་རུས་ལ་ཐུག་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བླ་ཆེན་གྱི་དགོངས་པ་ཡང་དག་པ་དེ་སྒྲུབ་འདི་མ་དེ་དེ་ལ་བར་ཆད་མ་ཡོང་པ་གནང་རོགས་ཞེས་མི་མང་ཚང་མ་ཡང་ནས་ཡོང་གི་ལྷག་པ་ཅིག་གཞོན་སྐྱེས་དེ་ཚོ་གི་ད་རེས་ཡག་པོ་གནང་སོང་ཟེར་ངས་ཁ་སང་ལབ་པ་ཡིན། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་སྙོན་འཛུགས་བྱས་ནས་འཛམ་བུ་གླིང་ལ་དུས་ཚོད་དྲ་རྒྱ་བཏང་བྱ་མ་དེ་དང་པོ་དེ་ནི་ངས་ཨ་མཆོག་ཉོས་ནས་རྒྱ་མི་གུང་ཁྲན་རེད་ཤག་ཟེར་ཡ་ཅི་མི་སྲིད་ལོ་རྒྱུས་བཤད་མེད། ཡིན་ན་དེ་ལ་ཞུ་སྐྱེལ་བྱས་ནས་ད་དུང་མོན་གྷོ་དུ་གཞིས་ཆགས་ནས་བཀྲ་ཤིས་དབང་འདུས་ཁོང་དཔེ་ཡག་པོ་ཞུ་སྐྱེལ་བྱས་ཀྱང་ཐུགས་རྗེ་ཆེ། དེ་ནང་བཞིན་དེ་གི་ཐོག་སུ་ལ་གཞོན་སྐྱེས་དེ་ཚོ་གི་སྐྱིད་ལོང་སྙིང་ལོང་རང་ཐག་རང་གཅོད་ཀྱི་བོད་རྒྱ་སྐད་དང་མི་རིགས་ཡོང་གི་ལྷག་པ་ཅིག་སྐྱབས་མགོན་དོན་གྱི་བདག་པོ་གི་བཀའ་དྲིན་བསམས་ནས་ད་ཁྱེད་རང་ཚོ་གི་མ་འོངས་བོད་ཀྱི་སོན་རྩ་ཅིག་ཐོབ་ས་རེད་བསམ་ནས་རྒད་པོ་བློ་བདེ་པོ་བྱུང་། དེ་འདྲ་ཡིན་ས་དེ་ཆོལ་ཁ་གསུམ་གི་ང་དང་ཁྱོད་ཟེར་ཡ་རྩོད་ཡ་གང་ཡང་ཡོད་མ་རེད། ངོ་སོ་ཕ་མ་ཡོངས་རྫོགས་རྒྱུ་རྒྱུ་ལུས་གསུམ་ཚང་མ་རྒྱ་མི་གུང་ཁྲན་གྱིས་བཟོས་ཤིང་དེ་ལ་ཕར་ཁ་གཏད་དགོས་རེད་ཞུ་ཡ་ཡིན། མ་ཟད་ནང་ཁུལ་ལ་ད་ཁ་གཏད་མ་རེད། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་རོགས་ཞེས་སྤྱི་མཉམ་སྟངས་འཛིན་གྱི་ཐོག་ནས་དགོངས་པ་མཉམ་སྤུངས་བྱས་ནས་ད་ངོ་སོ་གི་དོན་དག་དེ་འགྲོ་ཡག་གི་དུས་ཚོད་ཏག་ཏག་སླེབས་བསྡད་ཡོད་རེད། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་བཞིན་ག་རེ་གནང་དགོས་འདུག་ཡག་པོ་ཡིད་ལ་བརྣག་པའི་དོན་མཐར་ཐུག་དེ་སྐྱབས་མགོན་རིན་པོ་ཆེ་གིས་མ་ཟད་སུ་གཅིག་གིས་གནང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ས་དེ་རྣམ་པ་ཚོ་ལྷན་རྒྱས་ཀྱིས་གསན་གསོལ་མ་གནང་བར་དེ་རིང་གི་དུས་ཚོད་དེ་ངས་བཞག་གི་ཡིན། ཨ་ནི་མ་འོངས་པ་ལ་ད་རུང་ཞུ་དགོས་ཟེར་ན་རིམ་པས་ཞུ་གི་ཡིན་མ་ཟད་དོ། སུ་གཅིག་གཅིག་ལ་ད་བཙུགས་དགོས་ཡ་དང་སུ་གཅིག་གཅིག་ལ་ད་ཅིག་ཞེ་ས་རེད། རྡུང་ས་རེད། བསད་ས་རེད། ང་བཤད་ན་མ་ཤོད་ས་འདི་བོད་སངས་རྒྱས་བསྟན་པ་གི་དོན་དག་ལ་ཡོང་གི་ལྷག་པ་ཅན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ལ་བརྩི་ནས་ཤི་བ་ཡིན་ཟེར་ན་ད་ཤི་བ་གི་གོ་ཆོད་པ་རེད། མི་ལུས་ཀྱི་ཐོབ་པ་གི་གོ་ཆོད་པ་རེད། དེ་འདྲ་ཡིན་ས་དེ་འགྱུར་བ་གང་ཡང་མེད་པའི་གུས་པས་འཇམ་དབྱངས་བསྟན་འཛིན་གྱི་ལག་གཉིས་ཐལ་མོ་སྦྱར་ནས་མི་མང་ཚང་མ་གི་ད་རེས་འདི་གྲོས་ཚོགས་དེ་སློང་མ་ཐུབ་ན་ངོ་སོ་ངོ་ཚ་པོ་ཆགས་རྒྱུ་རེད། སྟོབས་ཆེན་ཨ་མེ་རི་ཀ་གི་མདུན་ལ་ངོ་སོ་དམངས་གཙོ་ལུགས་དང་མཐུན་པ་ཅིག་གི་དམངས་གཙོ་ཀ་བ་གསུམ་ཡོད་ཟེར་མ་ད་དམངས་གཙོ་ཀ་བ་ནང་ནས་མགོ་དེ་བཅད་ཆར་རེད་བ། གཏུབས་ཆར། ཨ་ནི་དུས་དུས་ཀྱི་ད་ག་རེ་གནང་གི་ཡོད་རེད། ཕལ་ཆེར་ཁྲིམས་ཞིབ་ཁང་མེད་ན་འགྲིག་གི་རེད་ཟེར་ཚེ་ད་ཚོ་ཁ་སང་བཤད་སོང་། ད་དུ་སོ་ཏོ་སྐད་ཆ་ཉོན་ཡང་དུ་སོ་ཅི་ཉན་ཤེས་ན་མཚན་ལ་གཉིད་མ་ཤོད་པ་རེད། འོ་དེ་འདྲ་ཡིན་ཙང་དེ་རིང་ངས་འདི་ཚང་བཞག་གི་ཡང་ཐུགས་རྗེ་ཆེ།